ཕྲུ་གུ་ཚང་མ་ལ་ལས་ཞོགས་པ་བདེ་ལེགས། ཨ་ནི་ད་དེ་རིང་ང་ཚོ་འདི་ཡིན་ན་ག་ས། དེང་སང་ལས་ད་ང་ཚོ་ག་རེ་ག་རེ་ལབ་སོང་རྒན་ལགས་ཀྱིས། ཁྱེད་རང་ཚོ་ད་ག་རེ་ག་རེ་ལབ་སོང་རྒན་ལགས་ཀྱིས། བཀྲ་ཤིས་རྟགས་བརྒྱད་ལབ་སོང་། བཀྲ་ཤིས་རྟགས་བརྒྱད་ལབ་སོང་བ། བཀྲ་ཤིས་རྟགས་བརྒྱད་ལབ་སོང་བ། བཀྲ་ཤིས་རྟགས་བརྒྱད་ལབ་སོང་། བཀྲ་ཤིས་རྟགས་བརྒྱད་ནང་ལ་ད་ག་རེ་ག་རེ་ཡོད། བཀྲ་ཤིས་རྟགས་བརྒྱད་ཟེར་ན་ག་རེ་ག་རེ་རེད་ཁྱེད་རང་ཚོ་ཤེས་ཀྱི་ཡོད་པས། ཤེས་ཀྱི་ཡོད་པས། ཡིན་ན་མཉམ་དུ་ལབ་ཨ། བུམ་པ་གཅིག་བྱས། གདུགས་བྱས། འཁོར་ལོ་བྱས། པདྨ་བྱས། གསེར་ཉ་བྱས། རྒྱལ་མཚན་བྱས། དུང་དཀར་བྱས། ད་གཅིག་ལས། བདུན་བདུན་མེད་པ་བརྒྱད་རེད་བ། ད་བརྒྱད་རེད་བ། ཨོ་པ་ཏྲ། གོ་སོང་ངས། གོ་སོང་ངས། དེ་ད་ངས་འདི་གས་ཤེས་སོང་ངས། ཤེས་སོང་ངས། རྗེས་མའི་ནང་ལ་སྐད་ཆ་དྲིས་ད་ཨ་མ་ལགས་དང་དེ་ག་ནང་བཞིན་གྱི་ཁྱོད་རང་གྲོགས་པོ་གྲོགས་མོ་དང་དེ་འདྲས་ཀྱི་དེ་ད་གས་ག་རེ་རེད་ཟེར་ཁྱོད་རང་ཚོ་ཤེས་ས་རེད་པས། ཤེས་མ་འདུག་གས། ཨོ་དེ་ལབ་སོང་ཨ། ད་དེ་རིང་ང་ཚོ་འདི་ཡིན་ད། དང་པོ་ང་ཚོ་ག་རེ་ཟེར་ན་ཅིག་གི་བོད་ཀྱི་རྒྱལ་དར་དང་ག་རེ་ཟེར་ན་བོད་ཀྱི་རྒྱལ་གླུ། གོ་སོང་ངས། ཨོ་ད་ང་རང་ཚོ་འདི་བོད་ཀྱི་རྒྱལ་དར་ཟེར་ད་ང་ཚོ་དེ་མ་ལོ་རྒྱུས་ལ་བཤད་ཡོད་ན་ད་ཅིག་གི་གོ་ད་ད་ང་ཚོ་ད་ང་ཚོ་བོད་ཀྱི་རྒྱལ་དར་ཟེར་ན་ཅི་ད་ང་ཚོ་རྒྱལ་དར་འདི་རེད་བ། ང་ཚོ་དེ་འདྲ་ཡོད་པས་དེ་ད་ང་ཚོ་བོད་ཀྱི་རྒྱལ་དར་འདི་ཨ་ནི་ཚོས་གཞི་དེ་འདྲ་ཡོད་ཡོད། ད་ད་ག་ནང་བཞིན་འདི་ག་སེང་གེ་གཉིས་ཡོད་བྱས། འདི་ནང་ལོགས་ལ་ཡ་ལྗང་གུ་དང་སྔོན་པོ་དང་དམར་པོ་དང་འདི་འདྲ་ཡོད་ཡོད་འདུག་བ། དེ་ཡིན་དུས་ད་ང་ཚོ་དང་པོ་འདི་ང་ཚོ་རྒྱལ་དར་གྱི་འགྲེལ་བཤད་དེ་ནས་འདི་ལྟ་སྟེ། རྒྱལ་དར་འདི་སྒང་ལ་ཡང་ང་ཚོ་ག་རེ་འདུག་དབུས་སུ་གངས་རི་འདུག་གངས་རི་ཡོད་འདུག་པས། གངས་རི་འདུག་བ། དེ་དཀྱིལ་དེ་ཡང་སེང་གེ་འདི་རྒྱབ་ལོགས་དེ་དཀར་པོ་ཞིག་འདུག་པས། དཀར་པོ་ཞིག་འདུག་པས། འོ་འདི་ག་རེ་རེད། གངས་རི་རེད། ག་རེ་བྱས་ནས་གངས་རི་བཞག་པ་རེད་ཟེར་ན། ང་རང་ཚོ་བོད་འདི་ག་རེ་རེད། བོད་ཀྱི་ས་ཚང་མ་ག་རེ་བསྐོར་བསྡད་རེད། ག་རེ་བསྐོར་བསྡད་རེད། ཨོ་གངས་རི་བསྐོར་ཡོད་ཙང་ང་རང་ཚོ་བོད་ཀྱི་གངས་རི་འདི་བསྐོར་ཡོད་པའི་མཚོན་རྟགས་ཆེད་དུ་རེད། གོ་སོང་ངས། ཨོ་རྒྱལ་དར་ག་རེ་ཟེར་བས། ད་གཉིས་པ་དེ་ག་རེ་ན། ཨོ་འདི་འདུག་བ། ནམ་མཁའི་ངོས་སུ་ཨ་ནི་ཚོས་གཞི་ག་རེ་ག་རེ་འདུག་གས། ཨོ་འོད་མདངས་འདི་ནི་མང་པོ་འཕྲོས་འདུག་གས། དེ་དྲུག་འདུག་བ། དེ་གཅིག་ག་རེ། གཅིག་གཉིས་གསུམ་བཞི་ལྔ་དྲུག་ཨོ་སྔོན་པོ་དྲུག་འདུག་གས། དམར་པོ་གཅིག་གཉིས་གསུམ་བཞི་ལྔ་དྲུག་དྲུག་འདུག་གས། ཨོ་སྔོན་པོ་དྲུག་དང་དམར་པོ་དྲུག་འདུག་བ། འདི་ག་རེ་མཚོན་གྱི་ཡོད་རེད། ང་རང་ཚོའི་ད་ཅིག་གི་བོད་པ་དང་པོ་ད་དེ་བྱུང་དུས་ཙམ་པ་ག་འདྲ་ཟེར་ན། ཁོ་རིགས་བོད་པའི་མིའི་རིགས་ཡོད་རེད་བ། རིགས་འདི་ང་ཚོ་ག་ཟེར་ན་རིགས་དྲུག་ཡོད་རེད། རིགས་དྲུག་ཧ་གོ་སོང་ངས། རིགས་དྲུག་ག་རེ་ཟེར་ན་རྒན་ལགས་མཉམ་དུ་ལབ་ཨ། སེ། སེ། དམུ། དམུ། ལྡོང། ལྡོང། སྟོང། སྟོང། འབྲུ། འབྲུ། ཏྲ། ཏྲ། ཨོ་འདི་གས་ང་རང་ཚོ་བོད་པའི་མི་རིགས་བྱུང་ས་རེད་བ། དང་པོ་བྱུང་ས་རེད་བ། སེ་དམུ་ལྡོང་དྲུག་ཟེར་བྱུང་བ་རེད། བྱས་ཙང་འདི་ཡིན་ཙང་ང་ཚོ་འདི་སྒང་ལ་ཡང་དྲུག་འདི་ག་རེ་སེ་དམུ་ལྡོང་དྲུག་མཚོན་གྱི་ཡོད་རེད། ཡག་པོ་བྱས། ང་ཁ་ཐུག་རེད་རང་ཞིག་རེད་ཨ། སེ་དམུ་ལྡོང་དྲུག་ཧ་གོ་སོང་ངས། ད་རྒན་ལགས་ད་ལྟ་དཀར་པོ་དེ་ག་རེ་རེད་སོ། གངས་རི། གངས་རི་རེད། གངས་རི་ག་རེ་བཞག་ས། ང་ཚོ་བོད་དེ་ས་གཞི་ཚང་མ་ལོག་ག་རེ་བསྐོར་བཞག་ས། གངས་ཀྱིས་བསྐོར་ཡོད་རེད། བྱས་ཙང་དེ་ལ་གངས་ག་རེ་ཟེར་ན་ང་ཚོས་གངས་རི་བཞག་རེད། གཅིག་པོ་དེ་དྲུག་དེ་ག་རེ་ཟེར་ན་ང་ཚོ་བོད་པའི་རིགས་ག་རེ། སེ་དམུ་ལྡོང་དྲུག་རེད་བ། ཨོ་སེ་དམུ་ལྡོང་སྟོང་ཏྲ་ཟེར་ཏེ་ག་ཟེར་མིའུ་གདུང་དྲུག་ཟེར་ཡོད་བ། ཨོ་དེ་ཅན་དྲུག་དེ་རེད། གོ་སོང་ངས། གོ་སོང་ངས། ཨོ་ད་དེ་ན་ཁ་དོག་དེ་ག་རེ་འདུག་ང་ཚོ་དེ་ན་ཁ་དོག་དེ་ཡ་ཁ་དོག་གཉིས་འདུག་བ། གཅིག་ག་དེ་གཅིག་དེ་ཁ་དོག་དམར་དམར་འདུག་བ། གཅིག་དེ་ཁ་དོག་ག་རེ་འདུག་བ། སྔོ་ནག་སྔོན་པོ་ཡིན་པ་སྔོ་ནག་རེད་བ། བྱས་ཙང་ང་ཚོ་དེ་ལ་ཡ་སྔོ་ནག་ཁ་དོག་དེ་ལ་ཡ་གཅིག་དམར་པོ་དང་གཅིག་སྔོ་ནག་ཡོད་པ་ག་རེ་བྱས་ནས་མཚོན་པ་རེད་ཟེར་ན། ང་རང་ཚོ་ལ་ཡ་ད་ཅིག་གི་བོད་ལ་ཡ་བོད་ཀྱི་བསྟན་སྲིད་སྐྱོང་ཡག་གི་སྲུང་མ་གཉིས་ཡོད་རེད་བ། སྲུང་མ་དམར་ནག་གཉིས། ཧ་གོ་སོང་ངས། སྲུང་མ་དམར་ནག་གཉིས་བྱས་ཏེ་ད་དེའི་ཁ་དོག་དེ་གཉིས་མཚོན་ཡག་རེད། ཧ་གོ་སོང་ངས། ཨོ་ཁ་དོག་དེ་ཁ་དོག་མི་འདྲ་བ་གཉིས་ཡོད་པའི་སྲུང་མ་དམར་ནག་གཉིས་རེད། ད་གོ་བ་ད་ལྟ་ང་ཚོ་ནི་མ་ལེ་མ་ལེ་གོ་ད། ད་དེའི་རྗེས་ལ་ཡ་ཉི་མ་དེ་བ་ད་ད་ལྟ་ཁོ་རང་གི་ག་ནས་བསྟན་བཅོས་ག་ཚོད་ས་དེ་ཉི་མ་དེ་ཉི་མ་དེ་ག་རེ་རེད། ཁྱོད་རང་ཚོ་བྱས་ན་ཉི་མ་དེ་ག་རེ་རེད། ཨོ། ད་འདི་ག་ཚོད་ན་གངས་རིའི་རྩེ་ལས་ཉི་མ་དེ་གངས་རི་དེ་སྒང་ནས་ག་བྱས་རེད་པས། ཉི་མ་ཤར་རེད་བ། གངས་རིའི་རྩེ་ལས་ཉི་མ་ཤར་ཡ་དེ་ག་རེ་རེད་ཟེར་ན། ད་ཅིག་གི་བོད་ཀྱི་ད་སྐྱེ་འགྲོ་ཡོངས་རྫོགས་ཚང་མ་ལ་བོད་ལ་ཡོད་པའི་ད་མི་རིགས་མི་ཡིན་ན་རེད། ད་ཕྱུགས་ཡིན་ན་རེད། སེམས་ཅན་ཚང་མ་ལ་ག་ཅིག་རེད། སོ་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 རང་དབང་ཡོད། ད་ལྟ་ང་ཚོ་བོད་ལ་ཡ་རང་དབང་ཡོད་རེད་ཡོད་མ་རེད། བོད་ལ་རང་དབང་ཡོད་རེད། བོད་ལ་རང་དབང་མེད་ན་ག་ཅིག་ཡོད་རེད། བོད་ལ་ག་རེ་ཡོད་རེད། རྒྱ་མི། རྒྱ་མི་ག་ཅིག་ཡོད་རེད་བོད་ལ་ཡ། བོད་ཀྱི་ཨ་ནི་ཅིག་བོད་པ་སོ་སོའི་སྐད་སྦྱང་བཅུག་གི་རེད། སྦྱང་བཅུག་གི་ཡོད་མ་རེད་པ་ལ། མི་ཁ་ཤས་ཀྱིས་རྒྱ་མི་ལ་ང་ཚོས་ག་ཟེར་ན་རྒྱ་མིའི་ཁང་པ་གཏོར། རྒྱ་མི་མི་བསད་བྱེད་ཀྱི་ཡོད་རེད་པས། བྱེད་ཀྱི་ཡོད་རེད་བྱེད་ཀྱི་མ་རེད། བྱེད་ཀྱི་ཡོད་མ་རེད་པ། བྱེད་ཀྱི་ཡོད་མ་རེད། རྒྱ་མིས་བོད་པ་ལ་ག་བྱེད་དགོས། རྒྱ་མི་ཚོས་བོད་པ་བཙོན་ཁང་བཅུག་དགོས། ཇི་ལྟར་དེ་དུས་ད་ད་རེས་དེ་ང་ཚོ་རྒྱལ་དར་གྱི་ད་ཚོ་ནང་ཇི་ལྟར་གྱི་བོད་ཀྱི་རང་བཙན་ཡིན་པའི་སྐབས་ཡིན་ན་ཨ་ནི་བོད་ཀྱི་ད་ཅིག་གི་གངས་རིའི་སྒང་ཉི་མ་ཤར་བ་ན་ཉི་མ་ཤར་ན་ཚང་མ་ལོག་ལ་ཡ་ཁྱབ་ཀྱི་རེད་ཁྱབ་མ་རེད། ཁྱབ་ཀྱི་རེད་པ། དེ་ཡིན་དུས་པ་ད་དེ་ག་རེ་བཤད་དགོས་ཟེར་དོན་ཆེད་ད་བོད་ལ་ཡོད་མཁན་གྱི་སྐྱེ་འགྲོ་ཚང་མ་ལོག་གི་ཨ་ནི་ག་ཚོད་རེད། ཨ་ནི་ཅིག་གི་ཚང་མ་ལོག་གཅིག་པ་གཅིག་རྐྱང་གི་བདེ་སྐྱིད་ཡོང་ཡ། བོད་སྐད་ནང་ལོགས་ལ་ཡ། ཨ་ནི་ང་ཚོ་དཔེ་བདུན་ཁ་ཤས་དཔེ་དེ་རྒྱ་གར་ཆོས་པ་ཕུལ་དང་དཔེ་དེ་ཧ་གོ་སོང་ཨ། རྒྱ་གར་བདུན་ཕུལ་དགོས་རེད་ཧ་གོ་སོང་ཨ། ད་ང་ཚོ་བོད་སྐད་ནང་ལོགས་ག་ལ་བར་ན། མཆོད་ཡོན། རེད་པ། ཞབས་བསིལ། མེ་ཏོག་བདུག་སྤོས། སྣང་གསལ། དྲི་ཆབ། ཞལ་ཟས། བྱས་ནས་འོ་དེ་བདུན། མཆོད་པ་བདུན་ཕུལ་བ་རེད་པ། དེའི་དཔེ་ལས་ནི་ད་ང་ཚོ་ཡིན་ཏིང་བདུན་ཕུལ་བ་ཤེས་སོང་ཨ། བྱས་ཙང་གཞུག་མ་རྒྱ་གར་ཁྱེད་རང་ཚོ་ལ་ཡང་ཕྱི་རྒྱལ་མི་ཚོ་ཚོས་ཏིང་བདུན་ནང་ཁ་ཤས་ཕུལ་བ་རེད། ཁྱེད་ཚོ་ལྔ་ནང་ཕུལ་གྱི་མི་འདུག་ཨ། ཁ་ཤས་ཏིང་བདུན་ནང་བདུན་ནང་ཁ་ཤས་དེ་ཕུལ་གྱི་ཡོད་ཟེར་གྱི་འདུག་ན། དེ་ང་ཚོ་སྔོན་མ་ང་ཚོའི་ཆོས་དེ་རྒྱ་གར་ནས་དར་ཁྱབ་སོང་ཙང་རྒྱ་གར་ལ་ཡང་དེ་མཆོད་པ་ཕུལ་སྟངས་མི་འདུག་དེ་ཟེར་དུས་ཏིང་བདུན་ནང་ཕུལ་གྱི་ཡོད་རེད་ཟེར་སོང་ཨ། མཆོད་པ་བདུན་ཕུལ་གྱི་ཡོད་རེད། དེ་གཞི་བཞག་བྱས་ན་ང་ཚོའི་བོད་པ་གི་མཆོད་པ་བདུན་ཕུལ་བ་ལབ་པ་ད་ཤེས་སོང་ཨ། ཕྱི་རྒྱལ་མི་ཚོས་ཁྱེད་རང་སྐད་ཅིག་འདུག་ན་ཧ་གོ་སོང་ཨ། ཕུལ་གྱི་ཡོད་རེད་ཟེར། ད་དེ་ནས་བོད་པས་ད་ཆུ་ཁ་བཏང་དེ་འདྲས་ཕུལ་མཁན་ཕལ་ཆེར་བོད་པ་མ་གཏོགས་ཕལ་ཆེར་སྤྱིར་བཏང་ཡོད་ཀྱི་མ་རེད་ཤག་རེད་པ། ང་ཚོ་བོད་པས་ཆུ་ཁ་ཤས་ཕུལ་དགོས་རེད། ཆུ་བདུན་ཁ་ཤས་ཕུལ་དགོས་རེད་ལབ་པ་ཡིན་ན་ནི་ཉར་ཉན་མ་རེད། ཞུ་བ་ནི་དྲི་བ་དགོས་ལོ། ཆུ་ཁ་ཤས་ནས་ཕུལ་གྱི་ཡོད་རེད། གཞན་པ་གིས་ནི། དེ་ཙང་ཅིག་གི་རྒྱལ་ཁབ་གཞན་པ་གི་ཆུ་ཁ་བཏང་དེར་ཕུལ་མཁན་ཆོས་ལུགས་ཤིག་ནང་པ་རྒྱལ་ཁབ་མང་པོ་རེད་ཤེས་སོང་ཨ། བོད་པས་ཆུ་ཁ་ཤས་ཕུལ་དགོས་རེད་ན། ཁྱད་ཆོས་ཞེ་པོ་ཅིག་ཡོད་རེད་ཧ་གོ་སོང་། ཁྱད་ཆོས་ཧང་སང་ཡོད་རེད་ད། དང་པོ་དེ་ལ་ཡ། ང་ཚོའི་བོད་ཀྱི་ཆུ་དེ་པེ་ཤ་སྤྲད་དགོས་མ་རེད་ཧ་གོ་སོང་ཨ། བོད་ལ་ཆུ་ཕི་རི་རེད། གོ་བ་ལེན་ལེན་རིགས་ཀྱི་ཆུ་གཙང་མ་གཙང་། ད་ལྟ་ང་ཚོ་དེ་ཆུ་དེ་འདུག་ཨ། ཆུ་འདུག་ཨ་ཚ་རྒྱབ་རྒྱོབ། མི་ནི་རལ་ཝ་ཊར། དེ་ལས་ཡག་ག་ཆུ་བས་ཧང་སང་ཆུ། བས་རྫ་ཆུ། རེད་པ། འབབ་ཆུ། འདྲ་མ་འདྲ་ཡོད་རེད་ཆུ། ཆུ་ཧང་སང་གཙང་མ། རྒྱ་གར་ནང་ཆུ་ནང་རྒྱུག་ཆུ་ནང་སྐྱག་པ་བཏང་ཡོད་དེ་འདྲ་མ་རེད་ད། ཧ་གོ་སོང་ཨ། ཆུ་ནང་རེད་པ། གལ་སྲིད་བོད་ནང་བོད་ལ་འདྲ། ཁྱེད་རང་ཚོ་སུ་ནས་ཆུ་ཆུང་ཆུང་ཞིག་ནང་གཅིན་པ་བཏང་གཅིག་ཧ་གོ་ན་ཕ་མས་དོང་བ་ད་རྩ་བ་ཡ་ཡིན་པ་རེད་ཤེས་སོང་ཨ། ཆུ་ནང་ལ་གཅིན་པ་བཏང་ཡིན་དང་བཙོག་པ་བཏང་ཡིན་དེ་ལས་སྡུག་གི་མི་ཡོད་མ་རེད་ཤེས་སོང་བོད་ནང་ལོགས། ག་རེ་ཟེར་ན་ཆུ་གང་ནས་དེ་འདྲ་བཙོག་པ་བཏང་འོ་མི་འཐུང་གི་རེད་པ་ཡ། སྡིག་པ་ག་ཚད་ཡོད་རེད་ཧ་གོ་སོང་ཨ། གཞུག་མ་སུ་སྐྱེ་བ་གཞན་པ་སྐྱེ་བ་གཞན་པ་ནས་སོ་སོ་སྐྱག་པ་ཟ་དགོས་ཤག་ཡ་སྐྱེ་བ་ནས་ལེན་གི་རེད་ད་ཤེས་སོང་ཡ། བྱས་ཙང་། སྡུག་ཅག་ཞེ་པོ་ཅིག་བརྩི་དགོས་རེད། བོད་གོམས་གཤིས་དཔེ་ཡག་པོ་རེད་ཤེས་སོང་ཨ། ཆུ་ནང་སྐྱག་པ་བཏང་ཡིན་སུ་གཅིག་ཡོད་མ་རེད། གཅིན་པ་བཏང་ཡིན་སུ་གཅིག་སྤུ་གུ་ཆུང་ཆུང་ཡིན་ན་ལས་ཧང་སང་རེད་ད། སྤུ་གུ་ཆུང་ཆུང་འདི་འདྲས་སུ་བྱས་ན་ཆུ་ནང་གཅིན་པ་བཏང་རུང་ད་དཔེ་ཧང་སང་སང་ཅིག་རེད་པས། ཧ་གོ་སོང་ཨ། བྱས་ཙང་ང་ཚོ་བོད་ཆུ་གཙང་མ་ཧ་གོ་སོང་ཨ། ད་ག་ནང་བཞིན་ཆུ་ལ་རིན་པ་ཁྱོན་སྤྲད་མ་རེད་ད་བོད་ལ་རེད་པ། སྔོན་མ་སྔོན་མ་ད་དེང་སང་ད་ཧ་གོ་ན་སྔོན་མ་ལྷག་པར་དུ་ད་ལྟ་གྲོང་གསེབ་ཁག་ཏུ་རེད། ཁྱོན་ད་ལྟ་ལས་སྤྲད་དགོས་ཉ་ཉ་ཅེས་མ་ཤ་ཨ་ཉ། ཆ་ཆ་ཆ་མ་ལ་ཉན་ཤོག་ཨ་ཡ། རོ། བྱས་ཙང་། ང་ཚོ་ད་ཚོ་ཕྱི་རྒྱལ་ལུང་པ་ལ་ཡ། ཆུ་ད་ག་སེ། སོ་བཀྲུ་དུས་རྒྱུག་རྒྱུག་ཆུ་བཀག་ན་མ་གཏོགས་ཆུ་སེམས་ཕངས་འདུག་ཨ། ཡིད་དོག་པ་ཡིད་ཆུ་ཚོད་རྒྱུག་རྒྱུག་ཆུ་བཀག་པ་སེམས་ཕངས་འདུག་ཨ། ཆུ་ད་ལྟ། ཆུ་རྒྱུག་ཅེས་གྲོན་ཆུང་གྲོན་ཆུང་བྱེད་པ་རེད་པ་ཡ། ཆུ་གྲོན་ཆུང་བྱེད་པ་གྲོན་ཆུང་ཟེར་ན་ཧ་གོ་བས། སི་པར། སེབ་བྱེད་པ་རེད་པ་ཡ། སི་པར་བྱེད་པ་རེད་པ་ཡ། སེབ་བྱེད་པ་རེད་པ་ཆུ། ང་ཚོའི་བོད་སྐད་ནང་ལ་གྲོན་ཆུང་བྱས་ད་སོང་ཨ། བྱས་ཙང་ང་ཚོ་བོད་ཅིག་བྱེད་མ་རེད། རི་བོ་ད་ལྟ་དེ་ཇོ་མོ་གླང་མ། རི་མཐོ་པོ་ཡིན་པའི་སྐད་གྲགས་ཡིན་པའི་མ་གཏོགས་རྩ་ཆེན་པོ་ཡིན་པའི་སྐད་ཆ་ཡོད་མ་རེད་པ། གངས་རིན་པོ་ཆེ་ཟེར་རྩ་ཆེན་པོ་ཞེ་པོ་ཅིག་རེད་ད་ཧ་གོ་སོང་ཡ། གངས་རིན་པོ་ཆེ་ཟེར་རི་ཆེན་པོ་ཡོད་མ་རེད། ཡིན་ན་རི་དེ་ལ་ཁྱད་ཆོས་ཞེ་པོ་ཅིག་རི་ཆེན་པོ་ཡོད་མ་རེད། ཆུ་ཆེན་པོ་ཅིག་གི་གཞི་རེད་པ་ད་ཧ་གོ་སོང་ཡ། ཆུ་ཆེན་པོ་ཞེ་པོ་ཅིག་གཞི་རེད་པ། རྒྱུག་ཆུ། ཕྱོགས་གཅིག་ནས་ག་རེ་ཐུག་པ་ན། གླང་ཆེན་ཁ། རྟ་མཆོག་ཁ་འབབ། སེང་གེ་ཁ་འབབ། རྨ་བྱ་ཁ་འབབ། ཁྱེད་ཚོ་ཆུ་ཆེན་པོ་ཞེ་པོ་ཅིག་ཆུ་ད། མི་རྒྱལ་སྲས་སོ་ནས་མི་རྒྱལ་ཐུག་ཡག་པོ་ཡོད་མ་རེད། མི་རྒྱལ་ཁྱེར་རུང་ཡོད། ཞུ།